བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ད་རྒྱལ་སྤྱིའི་ཟུང་བ་ཡང་ལ་ཡ་ཨ་ནི་ང་ཚོ་མཁར་ནང་གི་སྐད་སྒྲ་གི་ཨ་ནི་ལེ་ཚན་ནང་ལ་ཡ་ཨ་ནི་ཕ་ཡུལ་མཁར་ནང་ནས་ཡིན་པའི་ཨ་ནི་བློ་བཟང་ཞུ་ལགས་འདུག་གདན་འདྲེན་ཞུས་ཡོད། བློ་བཟང་ཞུ་ལགས་ཐོག་མ་ཨ་ནི་ཁྱོད་རང་གི་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་བྱེད་དང་། ད་ངའི་ངོ་སྤྲོད་ཟེར་ན་ང་ད་ལྟ་ནི་སྤྱིར་བཏང་གི་སྐྱེས་ས་ཕ་ཡུལ་ནི་མཁར་ནང་ནས་རེད། ཨ་ནི་ད་ལྟ་འདྲ་བོ་ཆ་བཞག་ན་ང་ནི་ལྡི་ལི་ལ་བསྡད་ནས་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ནི་ས་གནས་ཀྱི་ལས་ཁུངས་འདྲ་ཞིག་བྱས་ནས་བསྡད་ཡོད། ལགས་སོ། བློ་བཟང་ཞུ་ལགས། ཨ་ནི་ད་ངེད་ཀྱི་གོ་ཐོས་ལ་ཡ། ད་ཁྱོད་རང་ཨ་ནི་ལྡི་ལི་ནས་ད་ཅིག་བོད་པའི་གི་ལས་འགུལ་དང་ནི་ཅིག་བོད་དོན་གི་ཐོག་ལ་ཡ་ད་གདུང་སེམས་མཉམ་སྐྱེད་ཅིག་ཚོགས་པ་སྐྱིད་སྡུག་སྒེར་སུས་གི་ཨ་ནི་གོ་སྒྲིག་ཞུས་པ་ཡིན་ན་དེ་སྒང་ལ་ཡ་རྟག་པར་མཉམ་ཞུགས་བྱེད་དེ་ཉིན་དེ་འདྲ་ཅིག་རེད་ཤག་ལྷག་པར་དུ་ད་རྒྱལ་གཅེས་དཔའ་བོ་འཇམ་དཔལ་ཡེ་ཤེས་ཀྱི་ཨ་ནི་མེ་སྲེག་གཏོང་དུས་སྐབས་ཐོག་དེ་ལ་ཡ་ཁྱོད་རང་དེ་ཡོད་ས་རེད། དེ་འདྲའི་སྒང་ལ་ཡ་ད་སྤྱིར་བཏང་གི་གཙོ་བོ་ཅིག་ང་ཚོས་བསམ་བློ་བཏང་ན་ད་ཅིག་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་སོ་སོའི་གི་བོད་པའི་གི་དཀའ་སྡུག་དེ་ད་ལྟ་ད་བོད་ནང་ལ་ཡ་དངོས་གནས་དྲང་གནས་དམྱལ་བ་མི་ཡུལ་ལྟ་བུའི་གི་ད་དེ་འདྲའི་གི་སྡུག་སྦྱོང་ཚད་མེད་མྱོང་བསྡད་ཡོད། དེ་འདྲ་ཡིན་དུས་ང་ཚོ་རང་དབང་ལུང་པའི་གི་ནང་དེ་འདྲའི་གི་མི་གཅིག་གི་ངོས་ནས་ཨ་ནི་ཅིག་འགན་འཁུར་སྟངས་ར་དེ་ག་འདྲས་ཅིག་འཁུར་དགོས་རེད་བསམ་གི་འདུག་ད་སྤྱིར་བཏང་གི་ཅིག་དེང་སྐབས་ང་ཚོ་ནི་བོད་ནང་ལོགས་ཡིན་ན་རེད། ད་ཅིག་གཞིས་ལུས་བོད་མི་ཚོའི་སྙིང་སྟོབས་དང་ལ་རྒྱ་ནི་སྔར་ལས་ལྷག་ཡིན་པ་ཞིག་ཡིན་པ་དེ་ང་ཚོས་ཤེས་དགོས་མ་རེད། ཚང་མས་མཐོང་ཐུབ་རེད། ལགས་སོ། ཨ་ནི་ད་དེང་སྐབས་ང་ཚོ་བཙན་བྱོལ་དུ་ཡོད་པའི་བོད་མི་ཚོ་མཚོན་ན་སྙིང་སྟོབས་དང་ལ་རྒྱ་སྔར་ལས་ཏོག་ཙམ་ཉམས་ཆག་ཏུ་འགྲོ་བཞིན་ཡོད་པ་གསལ་བོ་རེད། ལགས་སོ། ད་དེ་ལ་ཡི་ག་ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་ཀྱི་རེད་མ་རེད། ཨ་ནི་སོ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 ་ལ་དྲི་བ་བཏང་ནས་བོད་རིགས་ཆོལ་ཁ་གསུམ་པོ་དེ་གཞིས་བྱེས་ལྷན་འཛོམས་ཡོང་བ་དང་། ཨ་ནི་ང་ཚོའི་ཆེད་དུ་རང་སྲོག་བློས་གཏོང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་ང་ཚོ་ལ་བཞག་པའི་རེ་བ་དེ་ཆུད་ཟོས་མ་སོང་བ་བྱེད་དགོས་པ་དེ་ང་ཚོའི་ལས་འགན་རེད་ཟེར་ནས། ཨ་ནི་གཞུང་འབྲེལ་གྱི་བྱེད་དགོས་རེད། ཨ་ནི་ཚོགས་པ་སྐྱིད་སྡུག་སུ་དང་སུ་ཡིན་ན་དེ་འདྲ་བྱེད་དགོས་རེད། ད་བྱེད་པ་ཙམ་གྱིས་མ་ཟད་ཨ་ནི་སོ་སོའི་ཅིག་ཁ་ནས་བཤད་པ་ཙམ་མ་ཡིན་པ་ཅིག་ལག་ལེན་བསྟར་བ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་སྤྱིར་བཏང་རྒྱལ་བ་རིན་པོ་ཆེ་གིས་དུས་ཆབ་སྲིད་ཀྱི་འགན་ཡང་ཡོངས་སུ་དགོངས་པ་ཞུས་ནས་ད་ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དུས་བཞེས་ཡོད་རེད། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གིས་ད་ལོ་གཅིག་དང་ཕྱེད་ཀ་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་ཨ་ནི་ཕྱག་ལས་གནང་སྟངས་དེ་ཚོ་བཏང་དུས་ཙམ་པ་ལ་ཡ་ད་ཁྱོད་རང་ཡིན་ན་བོད་ནང་ལ་ཡ་འབྲེལ་བ་ཆེན་པོ་ཡོད་མཁན་དེ་འདྲ་ཅིག་རེད། ཨ་ནི་བོད་ནང་ལོགས་ནས་ཅིག་ག་ཚ་སྲིད་སྐྱོང་བློ་བཟང་དེ་ག་ཚ་བློ་བཟང་སེང་གེ་མཆོག་ལ་ཡ་ད་ཡིད་ཆེས་དང་ནི་ཅིག་རྒྱབ་སྐྱོར་དང་དགའ་ཞེན་ག་ཚོད་ཙམ་བྱེད་ཀྱི་འདུག་བསམ་གྱི་འདུག་ད་དེ་ང་ཚོས་ཅིག་མཐོང་གསལ་འདྲ་གསལ་བོ་འདྲ་ཅིག་ད་ཅིག་ཡར་མར་སྐད་ཆ་འདྲ་བོ་ཞིག་དེ་འདྲ་བྱེད་དུས་ཙམ་པ་ལ་ནི་ད་ཅིག་སྲིད་སྐྱོང་བློ་བཟང་སེང་གེ་ཟེར་དུས་ཙམ་པ་ལ་ད་ཅིག་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཕྱག་ལག་གཡས་པ་རེད་ཟེར་ནས་ཨ་ནི་བོད་ནང་ལོགས་ཀྱི་མི་དེ་ཚོས་བཤད་དགོས་རེད། བཤད་པ་ཙམ་གྱིས་མ་ཟད་ཨ་ནི་ཅིག་སོ་སོའི་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་པར་བཤམས་མཁན་མ་གཅིག་ན་ཡང་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གི་པར་ཡར་ཨ་ནི་ཐང་ཀ་བཟོ་ཆོག་དེ་འདྲའི་བཤམས་ཆོག་ཨ་ནི་བཤམས་ཆོག་པ་ཅིག་དེ་འདྲའི་རེ་བ་བྱེད་དགོས་རེད། དེ་ཙམ་མ་ཟད་ཨ་ནི་གཞས་གཏོང་མཁན་སུ་ཡིན་ན་རེད། ཅིག་གཞས་གཏོང་ན་རེད། ཅིག་སྙན་ངག་སྐྱོར་ན་རེད། ག་རེ་ཡིན་ན་ཅིག་སྲིད་སྐྱོང་བློ་བཟང་སེང་གེ་གིས་ཨ་ནི་ད་ལྟ་བར་དུ་ཨ་ནི་ཕྱག་ལས་གནང་བཞག་ཅིག་དེ་ཚོ་ད་ཅིག་ད་ལྟ་མ་འོངས་པ་ཅིག་བོད་མི་རིགས་འདི་ལ་ཅིག་ཨ་ནི་ཕན་ཐོགས་ཡག་ཨ་ནི་ཕྱག་ལས་ཅིག་གནང་ཡག་རེ་བ་དང་ཚང་མ་ཡིད་ཆེས་བྱས་ནས་ཀྱང་བོད་ནང་ལོགས་ཚང་མ་གིས་ཅིག་རེ་བ་རྒྱབ་ས་འདྲ་བོ་བྱས་ནས་ཅིག་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་བོད་མི་མང་ལ་རྩིས་སྤྲད་ནས་སྲིད་སྐྱོང་བློ་བཟང་སེང་གེ་གཙོས་པའི་ཨ་ནི་བོད་མི་ཡོངས་རྫོགས་ལ་རྩིས་སྤྲད་ཚར་བའི་གཞུག་ལ་ཨ་ནི་ད་བོད་ནང་གི་བོད་མི་དེ་ཚོས་ཅིག་རྒྱལ་བ་རིན་པོ་ཆེ་གི་ཕྱག་གཡས་པ་རེད་ཟེར་ནས་ཀྱང་ཨ་ནི་སོ་སོའི་ཨ་ནི་རྒྱལ་བ་རིན་པོ་ཆེ་པར་བཤམས་མཁན་མ་གཅིག་ན་ཡང་སྲིད་སྐྱོང་བློ་བཟང་སེང་གེ་པར་བཤམས་ཆོག་ཨ་ནི་དེ་འདྲ་བྱས་ནས་ཨ་ནི་ལས་འགུལ་སྤེལ་དགོས་རེད། ལགས་རེད་ལགས་རེད། ད་དེ་འདྲ་ཡིན་དུས་བོད་ནང་ལོགས་ནས་ཆ་བཞག་ན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཡ་ད་ཅིག་སྲོག་འབེན་ལ་བཙུགས་ནས་ཅིག་བསྟོད་བསྔགས་གཏོང་ཡ་འདྲ་བོ་དང་གཞས་གཏོང་ཡ་འདྲ་བོ་དང་དེ་འདྲའི་ཐོག་ལ་ཡ་ཞེ་པོ་ཅིག་ཨ་ནི་ཡ་ཨ་ནི་ཅིག་ཡིད་ཆེས་དང་བློ་གཏད་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ད་ང་ཚོ་རང་དབང་ལུང་པའི་ནང་ལ་ཡ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་ཡ་ཅིག་སྲིད་སྐྱོང་བློ་བཟང་སེང་གེ་གི་ཅིག་བཀའ་དགོངས་གཞི་དེ་ཚོ་ཤར་སྐྱོང་ཐུབ་ཡ་རྒྱབ་སྐྱོར་བྱེད་ཡ་དང་ནི་ཁོང་ལ་ཡ་ང་ཚོ་བོད་པ་དེ་ཚོའི་གི་ཅིག་རང་དབང་ལུང་པའི་ནང་དེ་ཉིད་བོད་པ་དེ་ཚོའི་གི་ཅིག་བརྩི་མཐོང་དང་རྒྱབ་སྐྱོར་དེ་རྣམ་པ་དེ་ཤུགས་ཆེན་པོ་ག་ཚོད་སྟོན་དགོས་རེད་བསམ་གྱི་འདུག་དེ་སྟོན་ཡ་དེ་གལ་ཆེ་ལོས་འདྲ་བོ་ཅིག་ག་ཚོད་མཐོང་འདུག་ད་དེ་ངས་ཅིག་བཤད་ན་མ་བཤད་ན་ཅག་ཅིག་ཚང་མའི་གི་སེམས་ཤུགས་དང་ནི་སྙིང་སྟོབས་འཁུར་དགོས་ཡ་དེ་ནི་ཚོགས་པ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སུ་དང་སུ་ཡིན་ན་ཅིག་བོད་མི་རིགས་འདིའི་ཆེད་དུ་ནི་ལས་ཀ་བྱེད་དགོས་ཡོད་པ་ཡིན་ཙང་ནི་ཚང་མ་ལ་ཅིག་སེམས་ཁུར་ཅིག་དང་ནི་བློ་འཚབ་ཅིག་ཡོད་ཀྱི་རེད་བསམ་གི་འདུག་དེ་ཡོད་པ་ཤེས་བཟང་གི་ནི་ད་ལྟ་བར་དུ་ཡ་བཀའ་བློན་ཁྲི་པ་བློ་བཟང་སེང་གེ་གིས་ཕྱག་ལས་གནང་བ་དེ་ལ་ནི་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་ཡོད་རེད། ཁ་ཤས་ཅིག་གིས་རྒྱབ་སྐྱོར་བྱེད་ཡོད་མ་རེད་ཟེར་གི་མེད། ད་ཡིན་ནའང་ཁ་ཤས་ཅིག་ལ་ནི་ ཕྱག་ལས་སྲིད་སྐྱོང་བློ་བཟང་སེང་གེ་དང་གཙོས་པའི་ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སུ་འདྲ་ཟིག་ཅིག་ཕྱག་ལས་གནང་བ་ཡིན་ན་ཨ་ནི་དེ་ལ་མཉམ་ཞུགས་མ་ཐུབ་པ་བྱས་སོང་ནས་ཨ་ནི་རྗེས་ལུས་ཐེབས་སོང་མཁན་ཁ་ཤས་ཡོད་ཀྱི་རེད། དེ་ཚོ་ད་ལྟ་བར་དུ་ཡ་ཨ་ནི་རྗེས་ལུས་མ་ཐེབས་པ་ཡིན་ཙང་ད་གཞི་ནས་ཨ་ནི་ད་ལྟ་བར་དུ་རྡོག་རྩ་གཅིག་སྒྲིལ་ཐུབ་མ་སོང་ཙང་ཡིན་ནའང་གཞི་ནས་ཨ་ནི་སེམས་ཤུགས་མ་ཆག་པ་བྱས་ནས་ད་ནི་ལས་འགུལ་ག་རེ་ཅིག་སྤེལ་ན་ཨ་ནི་ལས་འགུལ་ལ་མཉམ་ཞུགས་བྱས་ནས་སྲིད་སྐྱོང་གི་ཨ་ནི་གསུང་བ་དེ་ཨ་ནི་ང་ཚོས་སྒྲུབ་དགོས་ཟེར་བྱུང་གི་ཨ་ནི་བཙན་བྱོལ་ནང་ལ་ཡིན་ན་རེད། ཚང་མ་གིས་ཅིག་སེམས་ཤུགས་འདྲ་བོ་བསྐྱངས་ནས་ཅིག་སྔར་དང་མ་འདྲ་བའི་ཅིག་ཡར་ཅིག་ད་ཅིག་ཚང་མ་ད་ད་ལྟ་བར་དུ་གཉིད་ཁུག་དེ་མ་རེད། ད་ལྟ་བར་དུ་ཅིག་ད་ཅིག་སོ་སོའི་ལས་ཀ་མང་བོ་ཡོད་ཙང་དེའི་ལས་ཀ་དེ་ལ་ནི་ཕར་དབྱིངས་ཞུགས་ནས་ནི་ཏོག་ཙམ་ཅིག་བོད་དོན་ལ་ལྷོད་ཡངས་འགྲོ་བའི་ཅིག་རྣམ་པ་འདྲ་ཤོར་སོང་། དེ་ནས་ད་ལྟ་དེ་འདྲ་ཤོར་སོང་བ་ཡིན་ཙང་ད་དེ་མ་ཤོར་བའི་ཅིག་ནི་ཚང་མ་ཅིག་སྔར་དང་མ་འདྲ་བའི་ཅིག་ཡར་ཅིག་བོད་དོན་ལ་སེམས་ཤུགས་ཆེར་འགྲོ་ཡ་ད་ནི་དེ་ནས་སྲིད་སྐྱོང་བློ་བཟང་སེང་གེ་ས་ཆ་གང་ལ་ནི་ཕེབས་པ་ཡིན་ན་ཚང་མ་ལ་རྡོག་རྩ་གཅིག་སྒྲིལ་དགོས་རེད། གཅིག་སྒྲིལ་དང་གསར་གཏོད་རང་ཁ་རང་གསོ་ཟེར་ཡ་དེ་སོ་སོ་གི་དགོས་ཡ་གཅིག་རེད་ཟེར་ནས་ག་དུས་ན་བཀའ་སློབ་རབ་དང་རིམ་པས་ཕེབས་དུས་ཙམ་པ་ལ་ཨ་ནི་ཅིག་ཚང་མ་ལ་ཡ་སེམས་ཤུགས་ཡར་ཆེར་འདྲ་འགྲོ་ནས་ད་ཨ་ནི་ལས་འགུལ་ག་འདྲ་ཅིག་སྤེལ་ན་ཅིག་ནུས་པ་ཆེར་འདྲ་ཐོན་ཁོ་རེད་བསམ་གྱི་ལ་དེ་འདྲ་འདུག་ལགས་རེད་ལགས་རེད་ལགས་རེད། ད་དེ་འདྲ་ཡིན་ན་ཨ་ནི་ཅིག་བློ་བཟང་ལགས་བོད་ནང་ལ་ད་མི་96ལྷག་གིས་ཨ་ནི་རང་ལུས་མེ་སྲེག་བཏང་ཚར་བ་རེད། ཨ་ནི་ཉེ་ཆར་ད་དཔེ་དེ་དཔའ་བོ་འཇམ་དཔལ་ཡེ་ཤེས་ཀྱི་ལྡི་ལི་ལ་རང་ལུས་མེ་སྲེག་བཏང་དུས་སྐབས་ཐོག་དེ་ལ་ཁྱོད་རང་དེ་ཡོད་ས་རེད་པ་ལགས། ལགས་ཡོད་ཡོད། ད་ཡིན་དུས་ཁྱོད་རང་གིས་ཨ་ནི་དངོས་སུ་མཐོང་འོང་དུས་ཙམ་པ་ལ་ཡ་ད་སོ་སོའི་གི་དངོས་སུ་མཐོང་དཔེ་དེ་དེ་འདྲའི་མཐོང་འོང་དུས་ཙམ་པ་ལ་ཡ་ད་སོ་སོའི་གི་རྒྱལ་ཁབ་དང་མི་རིགས་མདོར་ན་སོ་སོའི་གི་ཆེད་དུ་ད་མི་གཅིག་གིས་སོ་སོའི་མཐོང་ཚད་ནས་དངོས་གནས་དྲང་གནས་སྐུ་ལུས་མཆོད་མེ་ཕུལ་འོང་དུས་ཙམ་པ་ལ་ཡ་ཅིག་སེམས་ནང་ལ་ཡ་ཅིག་ཚོར་བ་འདྲ་བོ་དང་ནི་སེམས་ནང་ལ་ཡ་ཅིག་ག་འདྲའི་འདྲ་བོ་ཅིག་དངངས་སྐྲག་འདྲ་བོ་ཅིག་ག་འདྲའི་འདྲ་བོ་སླེབས་འདུག་ད་དེ་ནི་སྤྱི་ཟླ་3པའི་གི་ཏ་རིག་26གི་ཉིན་མོ་ལ་ནི་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་རྒྱ་གར་ལ་ཡོང་སྐབས་སུ་ནི་སྐབས་ཐོག་དེ་ལ་ནི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་ཡོང་དུས་ནི་དཔའ་བོ་འཇམ་དཔལ་ཡེ་ཤེས་ལ་གློ་བུར་དུ་ནི་མེ་སྲེག་བཏང་ནས་དེ་འདྲ་བྱུང་རེད། བྱུང་དུས་ཙམ་པ་ལ་ནི་ད་ངས་དང་པོ་བསམ་དུས་དང་པོ་ང་ཚོས་ལྟ་དུས་མེ་རྡོག་རྡོག་འདྲ་བོ་མ་གཏོགས་མཐོང་གི་མི་འདུག་ཁྱེད་ལ་ནི་ལན་བྱུང་སོ་སོའི་སྔུན་བཏང་དུས་སོ་སོའི་གི་ནི་ནམ་རྒྱུན་ང་ཚོ་འདི་ནི་ལྡི་ལི་ནས་ཡར་མར་འཁྱམས་བསྡད་མཁན་སྤུ་གུ་དེ་འདྲའི་ནི་ཅིག་ནམ་རྒྱུན་ཅིག་ཉམ་ཆུང་ཉམ་ཆུང་གུ་ཆུང་ཅིག་ནི་འགྲོ་བསྡད་མཁན་དེ་འདྲའི་སྤུ་གུ་ཅིག་རེད་ཤག་ཨ་ནི་དེ་ཡིན་དུས་ཙམ་པ་ལ་སོ་སོའི་ཅིག་སེམས་ནང་ལ་ཚོར་བ་ག་འདྲ་ཅིག་སླེབས་ཟེར་ན་ཨ་ནི་ད་དངོས་གནས་ད་ཅིག་སོ་སོའི་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་རང་སྲོག་བློས་འདི་འདྲ་གཏོང་འགྲོ་དུས་ཙམ་པ་ལ། སོ་སོས་ནི་ག་རེ་བྱེད་དགོས་རེད་བསམ། སོ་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 གི་སེམས་ནང་ལ་སྤོབས་པ་ཅིག་སླེབས་ནས་སོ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 ་གི་ག་རེ་བྱེད་དགོས་རེད། ད་མཐའ་མ་ནི་ཅིག་རྒྱ་མི་གཞུང་ཚབ་ཡིན་ན་རེད། ག་ས་ག་བ་ཡིན་ན་ཅིག་རེད། མཆོང་ས་མ་གཏོགས་མ་རག་ན་ཅིག་བྱེད་དགོས་ས་རེད་བསམ་ཡས་ཟེར། ད་ནི་སོ་སོ་གི་ཅིག་ནི་གཟུགས་པོ་སྒང་ལ་མེ་ཐེབས་ཡོད་མ་རེད་དེ། ཡིན་ནའང་སེམས་པའི་སྒང་ལ་མེ་ཐེབས་སོང་བའི་ཚོར་སྣང་ཅིག་སླེབས་འདུག་ལགས་རེད་ལགས་རེད། ད་དེ་འདྲ་ཡིན་དུས་ལ་ཁྱོད་རང་རྗེས་ཕྱོགས་ལ་ཡ་ཨ་ནི་ཅིག་རྒྱ་མི་གཞུང་ཚབ་ཁང་དུ་བ་ལ་ཡ་ཨ་ནི་ཅིག་སྐད་འབོད་རྒྱག་པ་ཕྱིན་ནས་ཨ་ནི་ཅིག་རྒྱ་གར་ཉེན་རྟོག་པས་ད་ཁྱོད་རང་བྷ་སི་ནང་ལོག་འགྲོ་དུས་ཙམ་པ་ལ་ཡ་ཁྱོད་རང་རྦད་དེ་ད་རྒན་ཡོལ་ཁ་མར་ཤུགས་ཆེན་པོ་མཆོངས་ནས་ཨ་ནི་སོ་སོ་བློས་བཏང་ནས་མར་མཆོངས་ཤག་ཨ་ནི་དེ་འདྲའི་སྒང་ལ་ད་བྷ་སི་གཅིག་གི་འགྲོ་བསྡད་དུས་དེ་ནས་མར་མཆོངས་བཞག་ན་སོ་སོ་སྲོག་ལ་ཡ་དངོས་གནས་ཉེན་ཁ་ཡོད་རེད། ཡིན་ནའང་ཁྱོད་རང་དུ་མཆོངས་པ་རེད། རྒྱ་གར་གྱི་ཚགས་པར་ཆེ་རིགས་ཁག་གི་ནང་ལ་ཡ་དུ་སླེབས་ཤག་དེ་འདྲའི་སྒང་ལ་ཁྱོད་རང་དེ་དུས་ཅིག་བྷ་སི་ནང་མར་མཆོངས་དགོས་ཡ་གི་ཅིག་བསམ་བློ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་སླེབས་ནས་མཆོངས་བཞག་ས་ཡིན། ད་ང་དེ་དུས་སྐབས་ཙམ་པ་ལ་ཅིག་མཆོང་དགོས་ཡ་རྒྱུ་མཚན་འདྲ་བོ་ད་དང་པོ་ཅིག་རྒྱལ་གཅེས་དཔའ་བོ་ནི་འཇམ་དཔལ་ཡེ་ཤེས་རང་ལུས་མེ་སྲེག་བཏང་ནས་ཨ་ནི་ཅིག་ཤ་ཚ་དང་ཨ་ནི་སེམས་ནང་ལ་ཅིག་ཤ་ཚ་དང་ཚོར་སྣང་འདྲ་ཟིག་གི་ཨ་ནི་ཅིག་ནི་ཨ་ནི་སོ་སོའི་བོད་མི་རིགས་ཀྱི་འདི་འདྲའི་ཅིག་མི་རིགས་ཅིག་གི་ཨ་ནི་འདི་འདྲའི་སྡུག་པོ་སོ་སོའི་གཟུགས་པོ་མེ་སྲེག་གཏོང་དགོས་ཡ་རྒྱུ་མཚན་དེ་ཨ་ནི་ག་རེ་ལ་བྱུང་ནས་ཡིན་ན་ཨ་ནི་ལས་ངན་པ་འདི་འདྲའི་ཅིག་བསམ་ནས་བསགས་ཡིན་ན་འདྲ། ག་རེ་ཡིན་ན་བསམ་བྱུང་གི་གནས་ཚུལ་འདི་འདྲའི་ཅིག་གང་ལ་ཡ་ཨ་ནི་སོ་སོ་ཅིག་ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་གི་དེ་རིང་བྷ་སི་བརྒལ་ནས་མར་མཆོངས་ཡོད་ན་རེད། མོ་ཊ་ག་རེ་བརྒལ་ནས་མར་མཆོངས་ཡོད་ན་རེད། སོ་སོའི་ཅིག་རྣམ་འགྱུར་ཅིག་སྟོན་ཐུབ་པ་ཅིག་མ་བྱས་ན་ཨ་ནི་སོ་སོ་སྤྲོ་བ་ཞིག་ཨ་ནི་བསྡད་བསྡད་ན་ཨ་ནི་ཕར་ཕྱོགས་དེ་མེ་སྲེག་བཏང་ནས་སོ་སོ་ལ་སོ་སོའི་ནང་ལོགས་ཡར་འགྲོ་ནས་ད་ཁོ་མེ་སྲེག་བཏང་ཚར་ཟེར་ནས་སོ་སོའི་ཁང་ནང་ལ་ཡར་འགྲོ་འདི་འགྲིག་མི་འདུག་ཨ་ནི་དེ་རིང་ཨ་ནི་ཅིག་ལས་འགུལ་ཅིག་ཨ་ནི་སྤེལ་ཚར་གཞུག་ལ་ལས་འགུལ་དེ་ཅིག་རྒྱལ་སྤྱིའི་གི་ནང་ལ་ཡ་ཁྱབ་བསྒྲགས་འགྲོ་དགོས་ཡ་ཅིག་ལས་འགུལ་ཅིག་སྤེལ་དགོས་འདུག་བསམ་ནས་ཨ་ནི་དེ་འདྲའི་ཅིག་ཚོར་བ་འདྲ་ཅིག་སླེབས་ནས་ཨ་ནི་ང་དང་པོ་ཡར་བྷ་སི་ནང་ལ་ཅིག་རེད། ཨ་ནི་རྒྱུག་པ་ཤ་འདྲ་མི་འདྲ་འདྲ་ཅིག་རེད། ཨ་ནི་རྗེས་ལ་ང་ཨ་ནི་བྷ་སི་ནང་མར་མཆོངས་ཨ་ནི་དེ་འདྲའི་འདྲ་བོ་ཅིག་རེད་ད། ལགས་རེད་ལགས་རེད་ལགས་རེད། ད་དེ་འདྲའི་རེད། དངོས་གནས་ ད་དེ་འདྲ་ཡིན་དུས་སྒང་ལ་ཡ་ད་བོད་ནང་ལ་ཡ་ད་ག་ནང་བཞིན་གྱི་ད་མི་96་ལྷག་གི་ཡ་དུས་སུ་རང་ལུས་མཆོད་མེ་ཕུལ་ཚར་བ་རེད། ད་སྤྱི་ཡོངས་ཀྱི་ང་ཚོའི་ཨ་ནི་བོད་ཀྱི་ཅིག་སྤྱི་ཡོངས་མི་མང་གི་ནང་ལོགས་ལ་ཡ་ད་ཡིན་ན་ད་ཅིག་བོད་པའི་གི་མི་མང་གི་ཁྲོད་ལ་ཡ་ཅིག་ཆབ་སྲིད་ཀྱི་གོ་རྟོགས་དེ་ཚོ་ཅིག་བོད་ནང་ལོགས་ཡིན་ན་རེད། ཕྱི་ལོགས་ཡིན་ན་རེད། ཅིག་མཐོར་འགྲོ་གི་ཡོད་པའི་རྣམ་པ་དེ་གསལ་པོ་ཤར་གི་འདུག་པས། ད་དེ་ཅིག་བོད་ནང་ལོགས་ལ་ཡོད་མཁན་དེ་ཚོ་ད་ཞེ་དྲག་ཞེ་དྲག་ཅིག་ཨ་ནི་གཞིས་ལུས་བོད་མི་ཚོ་ད་ཅིག་ཕར་ཚུར་ཅིག་མཐོར་འགྲོ་སའི་བསམ་བསམ་ཞེ་དྲག་ཅིག་ཨ་ནི། ལ་མི་ད་ངས་ལབ་ན་ཅིག་ཆབ་སྲིད་ཀྱི་གོ་རྟོགས་དེ་མཐོར་འགྲོ་ཡ་ཅིག་ཡོད་རེད་པ། མཐོར་འགྲོ་ཟེར་གི་མེད་ད། ཨ་ལས། གོ་རྟོགས་དེ་ཡར་མཐོར་འགྲོ་ཡ་ཅིག་གོ་རྟོགས་དེ་ད་ཆབ་སྲིད་གོ་རྟོགས་དེ་ཏོག་ཙམ་ཅིག་ཡར་ཅིག་ཚད་མཐོར་འདྲ་བོ་འགྲོ་ས་རེད་བསམ་བསམ་འདྲ་བོ་དེ་འདྲ་འདུག་ད་ལྟ་ཅིག་བོད་ནང་ལོགས་ཀྱི་གཞིས་ལུས་བོད་མི་ཚོ་གི་ཨ་ནི་སེམས་ཤུགས་དང་སྙིང་སྟོབས་ཀྱི་ཨ་ནི་ང་ཚོ་བཙན་བྱོལ་དུ་སུ་ཨ་ནི་ཅིག་མཐོར་འགྲོ་དགོས་པའི་རྣམ་པ་འདྲ་བོ་རེད། ད་འགྲོ་ཡག་གི་རྣམ་པ་འདྲ་བོ་ཅིག་བསྟན་འདྲ་བོ་ཡོད་རེད། ཡིན་ནའང་འགྲོ་དགོས་ཡ་ཅིག་རེད། ང་ཚོ་བོད་ནང་གི་ཨ་ནི་གཞིས་ལུས་བོད་མི་ཚོ་གི་རེ་བ་དེ་ང་ཚོ་ལ་རྒྱབ་ཀྱི་ཡོད་རེད། ང་ཚོ་ཅིག་ཆབ་སྲིད་ཀྱི་གོ་རྟོགས་འདྲ་བོ་ཚད་མཐོ་རུ་ཅིག་མ་འགྲོ་ན་ཨ་ནི་གཞིས་ལུས་བོད་མི་དེ་ཚོས་ང་ཚོ་ལ་རེ་བ་རྒྱབ་ཀྱི་ཡོད་རེད། ཨ་ནི་དེ་འདྲ་སོང་བ་ད་ཨ་ནི་སོ་སོ་ཅིག་སེམས་པ་མ་བདེ་བ་ཅིག་ཆགས་ཀྱི་རེད་བསམ་འདུག་ལགས་རེད། ལགས་རེད། ལགས་རེད། ད་དེ་འདྲ་ཡིན་དུས་སྒང་ལ་ཡ་ཅིག་བོད་ནང་ལོགས་ཀྱི་ད་ཅིག་ཤེས་ཡོན་སྡེ་ཁག་ནས་ཡིན་ན་རྩོམ་དང་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ཤུགས་རྒྱག་ནས་ཅིག་བོད་པའི་གི་བདེ་སྡུག་དེ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡ་སྤྲད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་བཙན་བྱོལ་ནང་ལ་ཡིན་ན་ཨ་ནི་ཅིག་ཤེས་ཡོན་པ་མང་པོ་ཅིག་གིས་ཅིག་ད་ང་ཚོའི་གི་དཀའ་སྡུག་དེ་ད་ཅིག་འཛམ་གླིང་མི་མང་དང་ནི་རྒྱལ་སྤྱིའི་སྤྱི་ཚོགས་ཐོག་ལ་ཡ་དུས་སུ་སྤྲད་ཡག་གི་ཨ་ནི་ཅིག་འབད་བརྩོན་འདྲ་བོ་ཤུགས་ཆེན་པོ་བྱེད་ཡོད་རེད། ལྷག་པར་དུ་ད་2013་འདི་ང་ཚོ་ཞུ་གཏུག་བྱེད་ཡག་གི་ཨ་ནི་ལོ་ཅིག་ཡིན་ཟེར་ནས་སྲིད་སྐྱོང་མཆོག་གིས་གསུངས་ནས། ད་ཁ་སང་ཉེ་ཆར་རྒྱ་གར་ལ་ཡ་ཨ་ནི་དུས་སུ་མངའ་སྡེའི་བློན་ཆེན་མང་པོ་ཅིག་ལ་ཐུག་འཕྲད་བྱས་ནས་ཞུ་གཏུག་གི་འགོ་བཙུགས་ཚར་བཞག་དེ་འདྲ་ཡིན་དུས་སྒང་ལ་2013་གི་ནང་ལོགས་ལ་ཡ་ང་ཚོའི་གི་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ད་ཨ་ནི་ཅིག་དེ་འདྲའི་གོ་རྟོགས་ཡ་སྤེལ་ཡ་ལ་ཅིག་གཞུང་མང་པོ་ཅིག་ལ་ཡ་ཞུ་གཏུག་བྱེད་ཡ་དང་དེ་འདྲའི་གི་ལས་འགུལ་ཅིག་ད་འགོ་ཚུགས་ཚར་བ་དེ་ལ་ཁྱོད་རང་གི་ངོས་ནས་ཅིག་དེའི་ལས་འགུལ་དེ་ཅིག་ཤུགས་ཆེ་ལོས་འདྲ་བོ་དང་དེ་གི་ཅིག་གྲུབ་འབྲས་ཐོན་ས་རེད་བསམ་ས་འདྲ་བོ་འདུག་